ངས་རྩེ་ཞིག་རྒྱལ་སྒོ་ལ་ཡོད་ཁ་ཚ། 爸爸配那个什么？བཀྲ་ཤིས་བདེ་ལེགས། ཁྱོད་ཅི་བཟོ་རོགས་དགོས་ཟེར། ཅི་བཟོ་རོགས་དགོས། ང་སུ་ལ་རོགས་དགོས། ཁྱོད་རུ་ཁེ་རེ་ཡིན་ནི། སུ་ཅི་མེད། རུ་པ་སུ་ཁྲ་ཅི་མེད་ལེ། ཨོ་སུ་ཅི་མེད། ཅི་ཟེར་ལ་རོགས་དགོས། ཏུང་ར་དེ། ཕོ་ས། ཕོ་ས། ག་ཆ། ཕོ་ས་ག་ཆ་ལ་རོགས་དགོས། ཕོ་ས་ག་ཆ་ན་གཙང་མོ་རེད། ཡིན་འདན་ཤེས། ཡི་ད་གོ་འདན་ཟེར་ན་དེ་འདན་མི་ཤི་ཁ། ད་གོ་འདན་འདན་མི་དེ་ཆོས་རེད་ལེ། དེ་ནང་ཆོས་ཡིན་ན་ཤ་སྐེ་ཚིག་གྲང་མོ་ཟིག་དེ་ཚོ་དེ་མི་དེ་རེད། ཨོ་ཁོར་འདི་ལ་བོད་ཉི་མ་ལ་ཚོ་སྨན་གྱི་སྤྲད་གི་དེ་རེད། ཁར་ཁ་ཚ། ད་དེ་རིང་ཅི་འདྲ་འགྲོ། དེ་རིང་གྲང་ང་ར་ང་ད་ཡང་ཁྲི་དག་ས་ལ་རྒྱ་ཉི་མ་ར་ཅི་མ་ཙམ་འགྲོ་མ་རེད་དེ། འགྲོ་ལེ་ངས་གར་ཕ་རྒྱ་དང་ཕི་ལོང་ཡག་སོན་དུ། རང་འདི་ཤ་སྐེ་ཚིག་གྲང་མོ་ཟིག་ཚིག་མི་བོད་ཉི་མ་ལ་ཚོ། མ་ཐོས་གྲང་མོ། ག་ནས་ཟེར་ཕི་ཁ་ཀོ་ཅི་ཉོ་དར་ག་ནས་ཟེར་ངས་སྨན་ཅི་འདྲི་ཁེ་དུ་ར། ད་ག་ཨ་འདི་ཀོ་མ་ཟེར་རུ་དེ་ད་ག་ཁྲི་དག་ས་ལ་རྒྱ་ཨ་འདི་ཟེར་འདི་མི་རེད་ད། ཨོ་ཁྲི་དག་ས་ལ་རྒྱ་གོ་ཟེར་མི་ནས་རྙིང་པ་ཅི་མ་ལེ། མ་ད་ག་ཁྲི་དག་ནི་ལས་ཀ་ལས་འགྲོ་ས་སྔ་མོ་འགྲོ་ས་ཁྲི་དག་རྒྱ་ཤོག་དེ་བིག་སྐེ་ཚེ་ཟེར་དུ་སྐེ་ཚེ། སྐེ་ཚེ་ཟེར་མི་འདུག་ཨ་ནི་ཟེར་ཨ་ནི་ནི་པ་ནི། ཨོ་དེ་ནི་བང་ལ་རེད། གློ་པ་རྒྱ་ཟིན། གློ་པ་རྒྱ་ཟིན་མེད་ཨོ། ཨ་ཧ། གར་རྐང་པ་ནང་ལ་བཅུག་དུ། སྐེ་ཏོ་ཡ་ཧུད་དུ་འདི་གདོང་ཅག་ཡ་ཧུད་དུ། འོ་དེ་འདྲ་ཞིག་ཡ་ཧུད་དུ། ཅི། ཨོ་རྗེས་སུ་སྣེ་དུ་སྤྲང་མོ་ཅི་སྣེ་མི་འགར། སྤྲང་མོ་ཅི་སྣེ་མི་འགར། ཨོ་ཡ་གི། རྐང་པ་ཕ་རྒྱ་མ་དུ་ཅི་མི་རེད་དུ་པ། ཨ་ཧ། སེམས་མི་གཉིད་དུ་སྤྲང་མོ་ཟིག་དུ། ཁ་ཚོང་ཁ་ཚོང་མི་ཟེར་མི་འདུག་ད་ཡོད་ཁ་འདྲ་སྤྲང་ཟེར་དུ། སེམས་མི་གཉིད་མི་ཁོས་སྤྲང་མོ་མྱོང་དུ། ཁ་ཚོ་ཡང་མི་ཟེར་དུ། འདུག་གོ་ཉིན་ཡང་མོ་ཁོས་དེ། འདི་ཤེས་མ་རོ་ཤེས་མ། ཁ་ཚོ་ཁ་ནི་ཀ་མི་ཟེར་དུ་ད་ཡང་ཁྲི་ད་སྟོང་པ་ཚར་རྗེས་དུ་སྤྲང་ཟེར་དུ། ལེ་འོང་དོན་འགྲུབ་རྫས་གོ་སྨན་གསར་པ་བྱོས། ལེ་འོང་དོན་འགྲུབ། ལེ་འོང་དོན་འགྲུབ། ལེ་འོང་གི་ལེ་འོང་། ལེ་འོང་དོན་འགྲུབ། རྒྱ་གི་ཟེར་ནི་ཡོན་ཧྥང་བོད་གི་ཟེར་ནི་ལེ་འོང་དོན་འགྲུབ་རྫས་གོ་སྨན་བྱོས་ང་ལ། ངས་སྨན་འདི་འདྲ་ཐིག་ཉིན་ཚ་སོས་དུ་གྲོངས་འགྲོ་བསམ་གི། ཨོ་ཡ། ཁྱོད་སུ་ག་ཡེ་ལེ་རེད། ང་སུ་ལྷ་ས་ཡོད། ཨོ་ལྷ་ས་ཚེ་ཀ་ངའི་ཁ་བོ་རོ། ཨོ་ཡ་གེ་ཨོ་ཡ། ང་འདི་ཀ་གོ་ནི་མི་ལོ་རེད་སྨན་ཀ་ལོ་མ། ལེ་འོང་དོན་འགྲུབ་ཚོར་ངའི་སྨན་ལ་ཉན། ཨོ་ཡ། ལེ་འོང་དོན་འགྲུབ། ཨོ་ཡ་གེ་ཨོ་ཡ། ཨོ་ཡ། ལས་ཡོད་མི་ལས་ཡོད་མི་ལ་མི་ཚེ་ཁ་རུ་ཉག་ཟ་དགོས་ཟ་གི་རོགས་མ། ཨོ་ཡ། དོན་འགྲུབ་ཚོ་དེ་ད་ཁ་རུ་ནས་འགྱོ་ཆོག་གྲོགས་གྲོགས་ཡོང་བའི་ཆེད་དུ་རེད་དོན་འགྲུབ་ཚོ་དེ། དོན་དག་འགྲོ་འགྲོ་ལ་རེད་ལེ། ཨོ་ཡ་གེ་ཨོ་ཡ། སྨན་གི་ཉིན་ལེ་འོང་དོན་འགྲུབ་ཚོ་རེད། ལེ་འོང་དོན་འགྲུབ། ཐིག་ཉིན་ཚ་བཞིན་ཡོང་དེ་མི་ཚེ་དགོས་ས་མི་གི་ཡ། དགའ་དུས་མེད། ཨོ་ཡ། ཨོ་ཡ་མ་ལ། དེ་ནས། དེ་ནས། ཧྥན་སི་ཧྥན་སི་ལ་ལས་དགའ་དོ་ཨོང་དེ་རྐང་པ་དེ་ནས་ཡོད་ཅིག་འགྲོ་ལས་དགའ། ཁྱོད་ཆེ་མེད། དེ་ངས་ཁྱོད་རྐང་པ་ནས་ཡོད་ཅིག་རེད། རེད་ཨོ་ཡ། ཨོ་ཡ་མ་ལ། ཁྱོད་མ་ཚ་འདི་རུ་ཡོད་དེ། འདི་རུ་ཡོད་ལེ་རེད། ཨོ་དེ་ནས་སྨན་དེ་ཅི་འདྲའི་བཟོ་གི་དེ་བོད་ཉི་མ། འདི་རུ་ག་ཡ་ལེ་རེད། ཨ་ལ་ཡོད་ལས་ཀ་ལས་སུ་རེད། ལྷ་ས་ཡོད་ལེ་རེད། ལྷ་ས་ཡོད། ཅི་ལས་མི་རེད། ཁོས་ཁ་དབང་མེད་རྒྱུ་སོ། དབང་མེད་རྒྱུ་དེ་རེད། ཉོ་གི་དབང་མེད་རྒྱུ་ཚེ་དེ་སེ་སྨན་པ་ཟ་གོ་ཚེ་གྲོང་འགྲོ་ལོར། ཁོ་ཅི་ཁྱོད་དེ་རི་པ་དེ་ཟེར་གྱི་མེད་ཟེར་རེད་གི་ལ་མ་ཡིན། ཨོ་ཡ་དགའ་དུས་མེད་རོ་དགའ་དུས་མེད་ཡ་ཡ། ཨོ་ཡ་གེ་ཨོ་ཡ། ད་ཉོ་ཡོད། ཡོད། ཨ་ཉོ་ད་ཡོད། གཉིས། ཡག་པོ་རེད། ད་མུ་མཐུད་ནས་ཨ་ཉོ་བཟོ་སོང་ལ་སོང་ནོ་ཡོད། ད་སེམས་མི་སྐྱིད། ཁྱོད་ལོ་ཆེན་པོ་ཅན་ཡིན་ས་མི་འདུག་མི་གི་ལེ། ང་ལོ་28 29། 29་རེད་འགྲོ་ལེ་རེད། ནང་ཆོས་སྣ་གྲོགས་མོ་ཚོང་རྒྱུ་རེད། ཁ་རོག་བྱེད་དུ་སྣ་གྲོགས་མོ་ཚོང་སོང་ཟིག་ར་ཅིང་གི་དེ་ལྟར་མི་ཤེས། མི་ཡོང་དོན་འགྲོ་གཅིག་གི་དཔུང་རྒྱན་15་གཅིག་ཡིན་གི་སང་གི་དཔུང་རྒྱན་15་གཅིག་གླིང་དབང་དོན་འགྲོ་གཅིག་གཉིས་པ་ལོ་ནི་ཟ་ཡི་རྒྱུད། ཕོ་ཁ་གྲོང་ཟེར་དུ། ཕོ་ཁ་ཟེར་དུ། ཕོ་ཁ་ཟེར་ན་སྐྱིད་སྟོད་རྒྱུད་དེ་གྲོགས་རེད། འདི་ཚོ་སྐྱིད་སྟོད་རྒྱུད་རེད་རྡོ་ཆེ། རྡོ་རི་ལ་མི་ལ་སྐྱིད་སྟོད་རྒྱུད་རེད། རྡོ་ལ་ཀ་རེ་ཟེར་དེ་རྡོ་དེ་གི་མིང་ལ། རྡོ་ལ་ཀ་རེ་ཉན་སྟོད་གི་སང་གི། ཡང་ཡང་ཡང་མེད། དེ་ནས་ཕོ་ཁ་ཟེར་གྱི་དུ་རྐང་པ་དེ་ཁྲི་ཐག་གི་བསྡད་འགྲོ་གི་དེ་ཉི་མ་གཞན་དག་ནད་ཀྱི་མེད་ལེ་རེད། གཞན་དག་ནད་ཀྱི་མེད། སྐྲ་དྲང་མོ་ལོས་དུ། ཚོ་སེང་ཟེར་དེ། རྒྱ་ཤ་རྒྱ་ས་ཚང་དྲན་ཞིག་ངས་བོད་ཉི་མ་ལོ་ཚོང་ཞིག་ས་ཚང་ཡོད་རེད། ཚོ་སེང་ས་ཚ་སི་ཡ་ག་ར་ཚུ་སྟོད་དུ། འབྲོང་སོ་རེད། ཁོ་ཀོ་བོ་ཉོས་ཡ་སོ་འབྲོང་སོ་སྐྱེ་ཀོ་བོ་ཉོས། ཁ་ཚ་རྒྱ་སོ་དེ་སྔ་ཀོ་མ་ཉོས་ནས། ཀོ་མ་ཉོས་ང་ཀོ་དྲན་ཁོང་ཅན་ཀོ་ཕན་མ་ཟེར་ཀོ་མི་ཅི་དུ། སོ་དེ་ཤི་སྟོང་ག་བཞུགས་མ་བཞུགས་ཀོ་རྒྱུ་མ་ད་ང་ཡོད་ཙེ་ཚ་ཅི་འདྲི་གི་སང་ལྟ་རུ་བཟོ་གོ། ཨོ་ཡ་གན། ལེ་འོང་དོན་འགྲོ་གཅིག་དཔུང་རྒྱན་15་གཅིག་རྡོ་ལ་ཀ་རི་ཉན། ཨོ་ཡ་ད་ཁྱོད་ལྟད་མོ་ཚོ་དགོས་ས་མི་འགར། ཨོ་ཡ་གན་ཨོ་ཡ། ཨོ་ཡ། སྔ་སོ་ཚོས་སོ་གྲ་འགྲིག་ཡན་ཅི་འདྲ་ག་ཡིན་ཚེ་ཤི་ད། ཨ་ཡེ་སྔ་སོ་སོ་དེ་གཉིས་སྒོ་ར་ཅི་ཞིག་རེད་ཚ་སི། ནོར་ཁྲལ་ཁྲལ་ལ་ར་ཅི་རེད། ཨོ་ཡ། འགྲིག་པོ་ཡོད་མ། ཨོ་ཡ། ཡ་དེ་ངས་ཕི་ཀེ་ཚ་ཅི་རྒྱུ་དེ་ང་འགྲོ་ཡོད་གོ། ཨོ་ཡ་གན། ང་ནང་ཡིན་ནི་ཁྱོད་ཕན་སེ་ལ་དུས་ལ་དུས་ཚོད་མ་སོང་ཤེས་བཟོ་གི་རེད་གོ། ངས་ཁྱོད་ཕན་ཐོགས་ལ་དུས་ཚོད་ཏོག་རེད་དེ་མ་ཐོགས་ནི་ང་ཁ་ཐ་ཤེས་མ་ང་ནང་མོ་མང་པོ་གི་འདྲེ་ར་འདྲེ་དུར་དེ་ས་ག་ཟླ་བ་ནང་མྱི་མང་པོ་ཁོང་ཁྲོ་སློང་གི་མ་ཐོན་ནི་དགའ་རེད་ལ་མྱི་རེ་རེ་ཡིན་ན་འདོད་ལོ་གང་གི་རེད་ལེ་ཨོ་གོ། ཨོ་ཡ། ཨོ་མི་རྫོ་མི་རང་རྒྱུད་དྲང་མོ་བཟོ་ལོ་མ་རེད། ཅི་ནས་རྗེས་ནི་མི་རྫོ་ངས་ཁྱོད་ཀྱི་རྗེས་རོགས་བཟོ་ཡང་། ཨོ་ཡ། ཨ་མདའ་ནང་ཁ་ཆེ་རིག་ཟིན། ཨ་ཡིན། ཡ། ཡ། ཅི་པ་ཅི་ལེ། སྤྲོ་ཆུང་སྤྲོ། མི་ཤེས་སྤྲོ་ཆུང་མི་ཤེས། སྤྲོ་ཆུང་མི་ཤེས་ཨོ། ཨོ་ཡ་ད་སྤྲོ་ཆུང་མ་ཤེས་ན། ཕ་རྒྱ་ཕ་ན་ཕི་སོན། 没有。 啊，我给你倒。 咖啡，拿咖啡。 ཕ་རྒྱ་ཕ་ན་ཕི་སོན་ཨ། ཡ། ཡ་འཇའ་ས་ཁ་ཁོ་པན་དེ་ཁ་ཁོ། ང་པན་དེ་མེད་རང་ལ། ཤ་སྟོད་སྟོན་དེ་ཕི་ཕི་སྟོད་སྟོན་ཤའོ་དེ། ཨ་འདྲ་ཞིག་ལུས་པོ་ཚུར་དགོངས་དག་ཚུར་བསྟན། ཨོ་ཡི་ལག་པ་གཉིས་ནང་ལ་བཅུག་གོང་ཁྲོས་དཔལ་ལྡན། དེ་སྨན་དེ་གི་སྙིང་སྟོབས་དེ་འདྲ་ཅིག་ཁ་རོ་རྫོས་སྟོན་ཆུ་15་རྩེ། ག་དེ། ཅི་བསམ་དང་འདྲ་ཅི། ལི་ཝང་དོན་གྲུབ་གོང་ཁྲོས་དཔལ་ལྡན། ལི་ཝང་དོན་གྲུབ་ཅིག་ཁ་རུ། གོང་ཁྲོས་དཔལ་ལྡན་ལི་ཝང་། དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། རྩེ་རྩེ་རྩེ། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། གོང་ཁྲོས་དཔལ་ལྡན་ལི་ཝང་། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། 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 ལི་ཝང་ལི་ཝང་། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཁ་རུ། གོང་ཁྲོས་དཔལ་ལྡན་ལི་ཝང་དོན་གྲུབ་ཅིག་ཨོ་ཡ་ད་རེད། ད་དོ་ཁུར་མེད་ཚད་ཀྱི་མི་དགུ་གཅིག་གི་དོ་ཁུར་རྒྱལ་རོགས་ཞིག་ཤེས་མི་རྣམ་པ་ཡེ་ཤེས་ཆོས་སྒྲོན། བཀའ་དྲིན་ཆེ་ཡ་རྒན། འདི་འདྲ་ཞིག་མགོ་པ་ལ་འཛུགས་ཡ་ཚོད། ང་དོ་ཁུར་གྱི་རྒྱལ་རོགས་ཤེས་མི་རྣམ་པ། མི་བདུན་གཅིག་གི་རྐང་འགྲོ་རྒྱལ་རོགས་དེ་རེད་དེ་ཤེས་མི་རྣམ་པ་མི་བདུན་གཅིག་གི། ས། ཨ། ཡི། མི་བདུན་གཅིག་གི་རྐང་འགྲོ་རྒྱལ་རོགས་དེ། བཀའ་དྲིན་ཆེ་ཤེས་མི་རྣམ་པ། ང་དོ་ཁུར་མེད་མཁན་ནི་དོ་ཁུར་གྱི་རྒྱལ་རོགས་ཚེ་རིང་འགྲོ་དགོས་ཀྱི་ནོ། ཁ་དྲོ་ཁ་དྲོ་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། ནང་མོ་ཚ་པོ་གཅིག་བོད་ཉི་མ། འཛུགས་ག་ཚོད་རྐང་འགྲོ་རྒྱལ་རོགས་ལང་ཚང་མི་བདུན་གཅིག་མི་བདུན་གཅིག་གི་རྐང་འགྲོ་རྒྱོ་དུ་མི་ལྔ་གཅིག་མ་ཚུགས་དགོས་མ་ཐུག་ཤེས་མི་རྣམ་པ་མི་ལྔ་གཅིག་གི་རྐང་འགྲོ་རྒྱོ་དུ། ཡེ་ཤེས་ཆོས་སྒྲོན། ཤེས་མི་རྣམ་པ། ང་དོ་ཁུར་གྱི་རྒྱལ་རོགས་ཚེ་རིང་འགྲོ་དགོས་ཀྱི་ནོ། དོ་ཁུར་མེད་མཁན་ནི་དོ་ཁུར་གྱི་རྒྱལ་རོགས་ཀྱི་མི་83 མི་83གི་རྐང་འགྲོ་རྒྱོ་ཁོར་ཁོར་ཁོར་ཚ་ཁྲུས་ཚ་ཁྲུས། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤེས་མི་རྣམ་པ་བཀའ་དྲིན་ཆེ། དོ་ཁུར་མེད་མཁན་ནི་དོ་ཁུར་གྱི་རྒྱལ་རོགས་ཚེ་རིང་འགྲོ་དགོས་ཀྱི་ནོ། བཀའ་དྲིན་ཆེ་ངོ་མ། ད་ཁྱོད་ཟོས། ཨ་ལ་མགོ་པ་ཙ་རང་ཤེས་མི་རྣམ་པ། དོ་ཁུར་གྱི་རྒྱལ་རོགས་དོ། ད་མི་28མ་ཚུགས་དགོས་ས་མང་གི། ཁ་དྲོ་ཁ་དྲོ་ཤེས་མི་རྣམ་པ་བཀའ་དྲིན་ཆེ། ང་ནི་མ་འོངས་པ་གངས་ཕྲུག་དཔལ་ལྡན་གྱི་སྨན་ལེའུ་དོན་གྲུབ་ཟ་མི་རེད་བརྫོད་དུ་རྒྱལ་རེད། ང་ནི་མ་འོངས་པ་གངས་ཕྲུག་དཔལ་ལྡན་གྱི་སྨན་ལེའུ་དོན་གྲུབ་ཟ་མི་རེད། ཟ་ཁོ་ཁོ་ཡིན་བརྫོད། ཟ་ཁོ་ཁོ་ཡིན། 你看这样喝就好喝。 ང་ཡ། བཀའ་དྲིན་ཆེ་ཤེས་མི་རྣམ་པ། དོ་ཁུར་གྱི་རྒྱལ་རོགས་དོ་ཚེ་རིང་གི་ནོ། ད་རེད་གི་ཧྥན་སི་བདུན་སྟོང་། ད་རུང་མི་ཉེ་ཞིག་རེད་མི་འདུག་མི་ཉེ་ཞིག་གི་འདུག་མི་ཉེ་ཤོང་། མི་ཉེ་ཤོང་ན་ལང་ཚོང་རེད་ཡ། ཡ་ཤེས་མི་རྣམ་པ་མི་ཉེ་ཤོང་རྐང་འགྲོ་རྒྱལ་དགོས་རོགས་དོ། ས། བཀའ་དྲིན་ཆེ་ཤེས་མི་རྣམ་པ། དོ་ཁུར་མེད་མཁན་ནི་དོ་ཁུར་གྱི་རྒྱལ་རོགས་ཚེ་རིང་གི་ནོ། 20个人对面关注一下，兄弟们，20个人，20个人。你妈。 བཀའ་དྲིན་ཆེ། བཀའ་དྲིན་ཆེ། 晚上好，晚上好，看成都马路最人气。 འོ་ཡ་ཡི་ད་ཁྱོད་ཧྥན་སི་7000རེད་དེ་བཟང་གི། འོ་ཡ་ཁ་དྲོ། འོ་ཡ་རྒན་བཀའ་དྲིན་ཆེ། འོ་ཡ། འོ་ཡ་ཚེ་རིང་། འོ་ཡ་ཚེ་རིང་། 可以了，可以了。ཀོར་ཀོར་ཀོར་ཀོར། གྲོགས་པོ་ཚོ་དེ་ཚོ་འུར་སྒྲ་ཇེ་མང་དུ། ཚ་ཀྲུང་དེ་ནང་ལ་འུར་སྒྲ་ཅིག་བོད་ཡ། 他叫妈妈老师结束了，对。 ད་ལ་ཁྱེད་ཀྱི་གནས་ཀྱི་མ་ཇོ་རིན་པོ་ཟ་རོ་རེད་ཀྱི་ཟ་ཡ་ཤ། ལས་མེད་ཁྱེད་ཀྱི་གནས་མ་ཚོ་མ། ཤོག་ཟེར་ཤོག་你们神经病啊！ 来打。 惩罚千步，我们进去接了没有？ 好好好好。 这么就去去别你妈了。闭麦。 དེ་རིང་ཚུར་བསྡད་འདུག་欢迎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 ，点点赞点点赞。 ཡ་རྫུན། ད་གར་ཁ་ཚི་ཁྲིམས་ཕ་ཅི་སྤྲད་རྒྱུ་ཡ་འཇོན་ད་ལ་ཞིག་འགྲོ་ཀ་ཉིན། ལགས་སོ་ངས་ནི་ཕེབས་དེ་སུ་ཉོན། མེད་མེད་ལ་ཅི་མིན། ཡ་སྤྲོད་སྤྲོད་འགྲོ་ཀ་ཡིན་ཡ། ངས་སྤྲད་ཤེས་ས་མ་འགྲོ་ལ། སྤྲད་ར་ས་མ་འགྲོ། ངས་སྤྲད་ར་ས་མ་འགྲོ། ཁྱེད་རང་གིས་སྤྲད་མ་གཏོགས་ངས་སྤྲད་ར་ས་མ་འགྲོ། ཡ་འཇོན་ད་ལ་ཞིག་ཆུ་དྲངས་ས་ཡོད་འགྲོ། ཆུ་སྤྲད་དྲངས་ས་ཡོད་འགྲོ། མ་ཤི་ཚ་ར་སྤྲད་དྲ་ཡ་ལྷ་མི་ར་ཚོ། འཛམ་བུ་གླིང་ཤ་ཚ་བ་དེ་ཁོར་གུས་གཉིས་གུས་གསར་པ་དགའ་གཉིས་རྙིང་པ་དགའ་རེད་དགའ་རོ། ཚ་ལེ་ར། སྐད་ཆ་ཡེ་ཤ་མ་འདྲ་བཤད་བཤད་འདུག་སྐད་ལས་ད་ཅི། ད་གི་གི་ཅག་སྤྲོད་སྤྲོད་སྤྲོད་ད་གི་གཞས་གཏོང་བཅུག་ཡ་དེ་ཁྲ་ཡི་ཤུ་གི་པ། ཡ་རེད་གཞས་ཅིག་གཏོང་། འབོ་ན་ནི་ཡོང་དུས་འོ་སྐད་ལ་ཁ་བརྡ་ཡེ་ཤོག་གཉིས་པ་ཀ་མ་ལ་མོ་རྒྱག་དུས་ལ་ནི་སུས་ཀྱང་ཡ་ཤེས་མཁན་མི་འདུག་བྱ་དེ་ཁྲོང་ཁྲོང་དཀར་མོ་འོ་གཤོག་རྩ་ང་ལ་ཡ་ཤོང་། གཤོག་རྩ་ངང་ཞིང་ངང་ཞིང་ལ་ནི་སྐམ་པ་ལ་མོ་རྒྱ་ཆོ། ཕ་ལ་མི་ཅི་དེ་པས་ཚུལ་ལ་ཞེན་ཅི་ཟིག་ཤོང་། བརྩེ་བའི་རྡོ་རིང་ཆེན་པོ་མཇལ་དུས། ལ་ནི་མེད་ཁྱོད་རང་མེད་པ་ཤོར་སོང་། བརྩེ་བའི་རྡོ་རིང་ཆེན་པོ་མཇལ་དུས། ལ་ནི་མེད་ཁྱོད་རང་མེད་པ་ཤོར་སོང་། 他们骗子，我把你拉黑了，我真的拉黑了，他天天晚上这样说的话。 轻轻地唱一首歌。 གྲོགས་པོ་གྲོགས་མོ་རེད་ངོ་མི། ཡ། གོང་ཁྲོས་དཔལ་ལྡན་ལ་ཁྱོད་མི་གི་བེའུ་བེ་ཁ་ཅི་ཞིག་ཉིན་ཡིན་ན་མ་ང་གི་གི་རྒྱ་ཉིན་ཡིན་ནོ། ཉིན་ཡིན་ན་མ་ཡིན་ན་ཅི་ཞིག་ཁྱེར་ལ། ང་ལ་སྨན་གསར་པ་ཁྱོད་ལས་ར་ར། 放飞一首你卡了子，好的，谢谢，བཀའ་དྲིན་ཆེ། སྒྲོལ་དཀར་ཁྱོད་ངའི་གཅེས་རྫོགས་ཨ་རུ། ཨོ། ཁྱོད་རུ་སྐད་དམའ་དམའ་ཉིན་དེ་གི་སྤྲང་མོ་འདྲ་འདུག་སྐོང་དེ་ང་ལ་བསྐུར་ཚེ་ངའི་དགོན་པ་ནང་ལ་ཡ་བཞག་གི་རེད། ད་དུ་སོ་ཅི་ཕན་མ་རེད། ཡ་བྱ་བ་ཤི་ཡ། བཀའ་དྲིན་ཆེ། ད་ཉི་མ་རྒྱ་བོད་པའི་ཟིག་གི་ད་ཅི་ཕན་ཡ། རྒྱ་བོད་ཀྱི་ཚང་མ་དཀར་དཀར་ཡི་ལུས་པོ་འགུལ་སྐྱོད་བྱེད་ཀྱི་ལུས་པོ་འགུལ་སྐྱོད་བྱེད་ཀྱི། ལུས་པོ་འགུལ་སྐྱོད་བྱེད་ཀྱི་ལུས་པོ་འགུལ་སྐྱོད་བྱེད་ཀྱི། ལུས་པོ་འགུལ་སྐྱོད་བྱེད་ཀྱི། ཧྥ་ཧྲི་དེ་ཚ་བོ་མི་སྲིད། དཔལ་ལྡན་བོད་དུ་ལ་ཕི་ཁུངས་སྐྱེལ་ཆེད་ཚུན། ཁུངས་སྐྱེལ་ཆེད་ཚུན། ས་མི་འགོ་འོང་པས། ད་སོ་ནང་སྡོད་དུ་ས་དཔལ་ལྡན་མི་ཁོ་ཧུ། ཡ་ཡ་ཡ། ཁོ་ཕི་སུ་ཁོ་ཕི། ཀུན་པ་ང་ཏི་ཀི་རེ་ཡོ། 手机这样转一下，手机转一下。 མི་རེད་འདི། ཨ་ཡ། ཨ་ཡ། 你应该清楚怎么做，你应该清楚。 མགོ་པུས་མོ་ལོག་ལ་མི་ལྟོས། དེ་ཚ་པོ་ཆེ་ཞིང་ཁོ། ང་པ་ཐེ་གེ་མ་ལོག་ནས་ཡར་ཟོན། ཨ་ཙི་གོན་མི་འགའ་བ་ཙི་མི་གོན་ཅི་བྱེད་ཡི་མོ་རེད། བ་ཙི་ནི་ཆུང་ཆུང་རེད་དེ་ཅི་ཙི་གོན་མི་འགའ། ཨ་ཁི། ཨ་ཁི། ད་དཀའ་མོ་ཞིག་ཐི་བོད་ཉི་མ་ལོ་ཚ། 哥哥家求你放过我子。哥哥家求你放过我子。 哥哥家求你放过我。 走走走走走。 哥哥家求你放过我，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 哥哥家求你放过我。 回去了，破的这些。 哎呀，他不记得，不记得，不记得，得得得。 哎呀，公办公吗？ ཨོ་ཡ། ཐོད་པ་དེ་ལོ་མི་ལྟོས་ལྟོས་ཀྱི་མི་འགའ་ནི། ཨོ་ཡ་ཧ་དེ་ལ་ཧ་གོ་ལི་བཟོ་གི་རེད་ཧ་གོ་ལི། ཧ་གོ་གི་རེད་ཧ། ཨོ་ཡ་རེད་རེད། 可以可以。ལོ་ཆུང་ཆུང་ཅིག་ལ་གཟུགས་པོ་འགུལ་སྐྱོད་མི་བྱེད། གཟུགས་པོ་མི་ལོ་གྲངས་མང་སོང་ཚར་ཟེར་ཡ་འདུག་དེ་ནི་ཡང་། ཡ། ད་ཉི་མ་ལེན་གི་ཕ་མ། ཡ་ད་ལྟ་དེ་འདྲ་ཤི། ད་ལྟ་དེ་འདྲ་ཤི། འདྲ་མཉམ་སྤྲད་གི་རེད་མི་ཚེ་ངོ་ཆེ་ཤོས་ཤེས་ཤི་རྫོགས་སང་ཆ་ཅོ་རེ་བཟོ་རེད། ཟ་བ་བཙན་དུ་ཟ་ཅི་མེད་གོ་ང་། ཡོད་མ་ད་ཁྱོད་ཆུང་ཆུང་གྲོགས་མོ་ཡོད་རེད་ལ། དེ་འདྲ་ཙང་དེ་འདྲ་ཙང་ཅར་དེ་འདྲ་ཙང་། བོད་ཉི་མ་ལ་ཚུན་ཁ་ངོ་རེད་ཚ་ཁྱོད་རེད་ཁྲི་ཚོ་གྲུ་པོ་བཟོ་ས། ཁོང་པ་ཁ་ངོ་རེད་ཚ་ཁྱོད། ག་འདྲ་འདྲ་ཅིག་འདྲ། ག་ར་ག་འདྲ་ར་ཅིག་གི་ཨོ་ཆུ་སང་ཆུ་སང་ཕུ་ན་ཕི་སང་། ཆུ་སང་ཆུ་སང་ད་འདོང་སང་གི་ཤ་སང་ཤ་ནང་ག་མི་ལ་མི་བཅུ་ཏྲ། ཆེ་མཐོང་མི་ན་མི་སྒོ་རྩ་ཐེ་ག་མི་ན་མི་བཅུ་ཨོ་མི་ན་མི་བཅུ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 ་ད་རུང་བཅུ་བཅུ། མི་ན་མི་བཅུ། ད་བཅུ་ལོ། ཨོ་རེད་རེད་གི་ད་རེད་གི་ཆེ་མཐོང་། ད་ཚི་ཇ་ན་ཚུ་ཤོག་ཨ་ཡ་ད་ཀོང་ཡ་ཕུན་གི་ཧྲ་ཧྥ་གི་ཕུན་ན་ཡོག་ཡོག་ཨོ་རེད། ཨ་ཁི་ཆོག་ལ་ཁི། བོད་ཉི་མ་ལ་ཆོག་ལ་ཁི་རེད། 你好。 དེ་ཁྱིམ་མཚེས་ཡོད་ལ་ཡོད་རྫིག་ནང་དོ་མ་ཀ་ཆུ་འདི། ཡ་བུ་མོ་དེ་གི་མི་ལྟོས། རྗེས་མ་ཡ་ཁོར་འདི་ནོ། འདི་ལོ་ཆུང་ཆུང་ཅིག་ལ་ལྷ་ལས་ངན་གྲོང་མོ་རྩ་ཚ། ད་ལུ་པོ་བཙོག་པ་གྲོང་མོ་བཟོ་ཚ་སི་ཡ། ད་ཀི་ཀི་ཅ་ཁྱོད་གཉིས་སྤང་གོ་འོ་རྫུས། ཀི་ཀི་ཅ་ཁྱོད་གཉིས་སྤང་གོ། རྫུས་རྫུས་རྫུས་རྫུས། ཀི་ཀི་ཅ་ཁྱོད་གཉིས་སྤང་གོ། ནན་གི་ཨང་། ཀོ། ཀི་ཀི་ཅ་ཁྱོད་གཉིས་སྤང་གོ། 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 ཡ། ཁྱོད་མ་ལོ་མ་ཚ་ཨ་རྒྱ་གོང་ཁྲོས་གཉིས་པོ་གི་རྒྱ་ཚ་སོན་ངོ་མི་བཟོ་ལེ་མནའ་མ་58་སུས་ཐི་ལེ་སོན་སོ་ཡ་བཟོ་ལེ་སུ་ལེ། ཨོ་ཚོགས་ཚོགས། ཡ། འདི་རེད་དེ་ཨ་སང་ཁྲིམས་མེད་ཟེར་ག་ངོ་མ་ཁ་ར་ཁ་དེ་སྐོམ་པ་ཕབ་གི་ཡོད་ཡོད། རྫུས་རྫུས་རྫུས། 哥哥姐，求你放过我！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  ལག་པ་དེ་ཐེ་གེ་མ་མི་ཟིན། ལག་པ་དེ་ཐེ་གེ་མ་རྐང་པ་ཐེ་གེ་མ་འདི་མི་ཟིན། 哥哥姐，求你放过我！哥哥姐，求你放过我！哥哥姐，求你放过我！ 好好好。 ད་དུང་ཐོད་པ་གི་རྙོག་པོ་ཟེར་དེ་ཕི་ཕོ་གར། ཡང་གི་ཐོན་ལས་མི་ང་ཆ་པ་ན། 昨天打了，昨天打了什么？我太搞了。 真的不掉手。 ཨ་ཅེ། 哥哥姐，求你放过我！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 他再给。 བདུན་ཅུ་རྩ་བརྒྱད། 不是，哥哥姐，求你放过我！哥哥姐，求你放过我！哥哥姐， 再说。好好好。 放过我。 好。你要先追过来嘛，他上次在教。 25རུ་ཐེག་དགོས། 25རུ་སྤྲང་མོ་ནང་ལ་ཡོད། སྤྲང་མོ་ཕོག་དགོས། ཨོ་ཡ། ཀྱང་ནི་མི་གྲུབ་ད་སྤྲང་མ་མོ་ཚོ་བོད་ཉི་མ་ལོ་ཚོ་ཆད་པ་ཡག་ལོ་ཁྱེད་ཡིན། ར་ཁོ་ས་གྲོང་ཁོ་ས་རྫུ་ཕོལ་ཕོས། 25岁。 མ་རེད་མ་རེད་མ་རེད་མ་རེད། དེ་འདྲ་མ། ཚུར་འོང་ཉིན་ལ་མ་ཨ་ན་ཚུར་འོང་ཉིན་ལ་མ་ཕོ་ས་གཅིག་ལ་ཕོ་འདུག་གི་ལེ། ལག་པ་གཉིས་དེ་འདྲ་མ་རེད་འོ། ལག་པ་གཉིས་ཁོ་རྐང་པ་ལོ་ཚུར་ཟན་རེད་དུ། འོ་འོ། འོ་འོ་དེ་འདྲ་རེད། དེ་འདྲ་25ཕོག་གི་ལེ། ཕོ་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 ཕོ། ཁྱེད་མ་ལ་ཚུར་ཕོ། ཡ་ཨ་ཏན་ཏན་ཏན་ཨ་ནི། ཕོ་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 ཕོ། ལྟེ་བ་སྐྱེ་འགའ་ཚེ་བོད་ཉི་མ་ལ་ཚེ། ཨོ་ཁེ་ཨོ་ཁེ། 就这样跳，就这样跳。欢迎罗马大哥。 ད་ང་ཐོ་ལོ་སང་ལ་ཐོང་དོ་མ་རེད། ཨོང་དོ་མ་རེད་ཚ་དུང་། ཨོང་དོ་མ་རེད། ཨོང་དོ་སུ་གི་མ་ཤི། ཀོང་དོ་མ་རེད་ཚ། ཨོང་དོ། ཨོ་ཀོང་པ། ཀོང་པ་ཅི་རེད་ཤི། ཐི་ཤུ་མ་མི་ལི་ཚུ་མི་ལ་མ་རེད་མཐའ་ཤི་ནས་ཀྱི་མ་ངེས་དོན་མ་རེད་མཐོང་ཆེ་གལ་རྩེ་མི་དགོས་རྫས་མེའོ། ང་རེ་ཅི་རྩེ་གིན། ཐི་ཤུ་མ་མི་ལི་ཚུ་མི་ལ་ཆེ་ཚ། གར་མ་ཚུ་སྟོན་མ་ཚུ་སྟོན། མ་ཚུ་སྟོན། དངོས་ཡོད་གནས་ཚུལ་གི་མ་རེད་དེ་ནི་སང་ཤེས་ཡོད། ཁ་རོ་མ་མེད་ནི་མ་ཤོག་བྱེད་མ་མི་ཚུགས་གི་བོད་ཉི་མ་ལོ་ཚུ་25དང་25ཡོད་མི་ཚུགས། མ་ཚུ་སྟོན་ཁོ་མ་ཁུ་རུ་ཁྲག་པུར་ཆོད་གི་ཚུ་སྟོན་ཁོ། དེ་མེད་ན་ཁེ་ཤ་ཤ་ཅི་མི་ལེན། ཁོ་བོ་བཙན་ལོ་ཚ་མིན། ཨོ་བཙན་ལོ་ཚ་མིན་གི་ཙེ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 ་སོན་སོན་སོན། ཨའུ་ཅི་ཨའུ་སོན་ཙེ། གི་ཡ་ཡོད། ཅི་གི་ཡ་ཡོད། བོད་ཉི་མ་ལོ་ཚོ་འདི་ནང་ངན་གྱི་གྲོང་མོ་ངང་འགྲོ། ན་ན་ཚ་ས་འཇོན་ད་འཇོན་ཡོང་འདི་ལ་བཟང་མདོག་ཅུང་ཤ་ཁོར་ནང་མོ་ངན་གྱི་ངོ་མ། ངན་གྱི་ཙེ་གི་ན་ཙེ་འོང་། ཆོ་རེ་ལ། ཨོ་ད་ནང་བོད་ཉི་མ་ལོ་ཚོ་ངན་གྱི་ངོ་མ། ད་སོན་ཙེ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 ། མི་ལ་དུ་མི་ལ་ལེ་རེད་ནི། ཨེ་ཙེ་ལེ་མེན་ནི་མེན་ཛུ། ཙེ་ལེ་ཡིན་དེ་མེད་ཅི་ཙེ་གི་ན་ཙེ་འོང་དེ་གོམ་པ་འགི་ལོ་མི་རུང་། གོམ་པ་འགི་མི་ལོ་དེ་གོམ་པ་ཅི་ལི་པོ་འགྲོ་གི། མ་རེད་མ་རེད་མ་རེད། ད་ཕ་ན་ཕི་སོན་ས་རྒྱ་ཆེ་ས་ཕ་ན་ཕི་སོན་དེ་དེ་ཚེ་དེ་ལེ་དེ། བོད་ཉི་མ་ལོ་ཚོ་ཡག་ཡག་བྱེད་དུས་མ་ཡག་ན་དེ་དེ་ཙེ་གི་ཁོ་རེ། ཉི་མ་ལོ་ཚོ་ག་ནང་མོ་ཐང་ཆེ་ག་ལ་སྟེང་ལ་ངོ་ཉི་མ་སེ་སེ་གི་མ་དུས་ད་འཇོན་ད་འཇོན་ཡོང་ཁ་ལ་གྲོགས་བོད་ལས་མ་ནང་མོ་ནང་ལེང་བོད་ཉི་མ་ལོ། དེ་འདི་ཙ་དེ་འདི་ཙ། མི་ཚེ་སྐྱ་རེངས་དང་པོ་ཉིན་པ་ཉིན་ཚོ་ཁུར་རྒྱུ་ང་ལ་དོ་ཁུར་མེད་ཀྱི་མགོ་པགས་རྩ་མ་མ་མ་ང་འཛག་ཚུལ་དུ་ལྷོ་གཞུང་ཞིག་ཡིན་པ། ཡ། ད་ཁལ་མི་སྡོད། ཡ། ཏི་རྒན་ཁ་མི་སྡོད། ཏི་རྒན་ཁ་མི་སྡོད། ཤི་རྒན་ཁ། ལོ་ཤ་ཚ་པོ་རྒྱལ་ཁ་ཆུ་ཡིན། རྐང་པ་མི་ནན། རྐང་པ་ནན་ཟིག་ཅ་ལག་ཁ་ཁུ། རྐང་པ་ནན་ཟིག་ཅ་ལག་ཁ་གི་ད་རྐང་པ་མ་རེད་ཚ་རེད་ནན་གི་རེད། དོ་ཁ་མེད་མ་དོ་ཁ་རྒྱོ་དུ་གྲུབ་པ་རྣམས་ཁ་དྲོ་དྲ། འཇོན་དང་འཇོན་སེ་ན་ཤོག་ཟེར་སང་གི་སེ་ན་ཤོག་ནི་ཚོ་རྩེ་ལེ། སེ་ན་ཤོག་ད་ཀི་ལ་མ་ཤོག་གི་ཡ། སེ་ན་ཤོག་ན་ཤོག་ངི་ཁྲ་ཕ་སྤྲེ་ལེ་དེ་རེད། ལ་མ་ཤོག་ཡ་གོ་གི་ཡ་འོ། ཨ་ཅག་ཁོང་ཁྲོ་ལ་མ་ཤོག་ད། ཤ་ཚ་མོ་ཡོད་དེ་ནི་ཅི་བུ་བུ་མོ་འདི་ཡི་དངོས་གནས་དྲང་གནས་ཁ་ད། འོ་ད་རྩེ་མི་དགོས་སུ་ཅི་རྩེ་མི་དགོས་དེ་ང་འགྲོ་ལེ། ཀི་ཙོ་ལི་མི་ཙོ་ལི་མི་དུ་དུ་ཙི། མི་མ་ཤ་དེ་རྐང་སྐེ་ནི་མི་ནན། ད་ཟེ་འགྲོ་ལུགས་མོ་ང་ཤ་ཚ། ལག་པ་གཉིས་ཉག་ཏོག་ཡོད་ཆར་ཡོད་དོ། ད་མི་སྡོད། ད་ཡག་རུང་ཉེག་རྩིས་ཉེག་ཨང་ཡ། 感谢东光方，感谢东一平。 ང་ལ་མགོ་སྐོར་གཏོང་བྱུང་། ང་ལ་མགོ་སྐོར་གཏོང་བྱུང་། ལ་ཉི་མ། མོ་ནི་ཁར་ཁ་ཏོ་རི་དའོ། ཁོ་སོགས་མགོ་སྐོར་གཏོང་ན་ཆད་པ་ལོང་གི་མེད་སྤྲད་ཡིན་རེད། ཙེ་ཙེ་ཙེ་ཙེ། ང་ལ་རྫུན་མ་བཤད་བྱུང་། ཡ་ཡ་ཡ་ཡ། བླ་མ་མཁྱེན། བླ་མ་མཁྱེན། ཨ་ཕ་ཁོ་རེད། མ་སྒྲོན་ཞུ་ནི། ཙེ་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 ཙེ། བཞི་ཁེ་རེ་ཙེ་ཙེ་བཞི་ཁེ་རེ། ལྔ། དེ་ཇུ་ཡག་མོ་འཇོག་གི་གི་རྒྱ་ངོ་ཤེས་བརྗོད་མང་གོ། ཨ་ཕས་ཅི་ཞིག་ཚ་ངའི་ལོ་ཡ་ཙང་གུས་གོ་གོང་རོ་པ་དེ། ཁྱོད་ཚ་བོ་ཆུང་ཆུང་ལོ་ཡ་ཙང་གུས་སོ། ང་ཚ་བོ་འཛིན་ན་ཅི་ད། ངེད་ཚོ་ཀོག་ཀོག་ཁྱེད་ཚོ་མང་མང་ལྟོས་ས་རེད་ལས་ནང་ཅི་ཡོད་ལས། ཤན་རྒྱ་ཞིག་ཤོད་གོ། ཤན་རྒྱ་ཕྱི་ལ་ཤ་འདུག་ད་སྡོད་དགོས་ལེ་ཡིན་ད་ན། ཕི་མི་ཙི། ཨར་ཁོ་འདི་ཁོ་ས་མི་ས་མ་རུ་གྲུ་པོ་སི། ནང་ངོ་ཚ་གི་མི་ཙམ། ཙེ་ད། ང་གི་དེ་འདྲ་ཤ་གི་རེད་སང་ལ་ཏོག་ཁྱེད་ཀྱི། དེ་ཙེ་དེ། ད་ཁོ་གི་ཚ་རེད།17་ཚར་རེད་ཚར། 17་ཚར། ད་20་རྩེ་རེད་ཟེར་ཁར། 25་རྩེ་མི་དགོས། ཉེ་ཨོ་ད་8་རྩེ་རེད། 8་རྩེ་རེད་ད་ཡི། ཨོ་ཉེ། 20་རྩེ་ཐི་ནི། ཉེ་མེད་སུ་མི་སྡོད་ཡོང་འདྲ་ཡོད་སི་ཡ། ད་ཕུ་འདྲ་རྩེ་ལ་དགའ་དུ་ཆི་ཝང་ཐེ་ལ་དགའ། ཆི་ཝང་ཐེ་ལ་དགའ། དེ་ཁི་ཐེ། ར་ཤ་ཚུ་ལོན་འགྲོ་ཚང་མ་ཐི་ནི། ཁྱོད་རང་ཆི་ཝང་ཐེ་དུ་ཁོ་ཚ་མ་ཐང་ཆུ་ཕུར་ཆེ་ཡོང་ས་མི་འགའ་ནི། ཨ་ནེ་ཐེ་ལ་ཡ། ལག་པ་གཉིས་རྐང་གི་མི་ནི་ཡོད་ཟན་གི་ར་ར། ལག་པ་གཉིས་རྐང་གི་མི་ནི་ཡོད་ཟན། ཁོ་པ་གི་ནི་ཡ། རྐང་པ་ལ་ནི་ནི་ཡང་འཇུ་ཨ་འདྲི་བྱེད་ར། ཨ་འདྲི་བྱེད། ཨ་ནེ་ཨ་ནེ་ཞིའོ། ཨོ། ད་ཕོ། ད་འོང་ལྟས་ངན་ཕ་འདི་ས་རྒྱ་མི་གི་དེ་རེད། ས་འདི་ཡོད་ས་ཡོད། རེད་ཉི་མ། ཡ། ད་ཕོ་ཕོ་ཕོ། 25་རེད་ཁོ། 25་ཕོག་གི་རེད། འོ་དེ་འདྲ་མོ། ཆི། ཤི་མ་མ་རེད་རི་ཏོ་སི་ད་ལེ། ཨོ་ཤི་ཀོ་ཀོང་འགྲོ་པ། དེ་འདྲ་ཤི་བདེ་མོ། རེད་མ་ལ། དེ་འདྲ་ཤི་བདེ་མོ། བུ་མོ་འདི་གི་ཤི་ས་དོང་གི་དེ་རི་ཆེ་རེད་ལེ། ཕོ་ཕོ། ང་ཡི་དགའ་དེ་ཁོ་ཧ་ལོ་ཆ་རེད་དང་འཇོན་ན་ལ་ཅེ་ཅེ། ད་ཚོད་ཅིག་ལུས་མ་བྱེད་ས་མ། ད་ཚོ་རེ་གི་བོང་ཐིག་ཁོ་སེ་གོ་ཟེ་ས་མི་དང་འཇོན་ན་ལ་ཅེ་ནི་བ་རོ་ཡི་ང་སི་ཚོ་གོང་ཡོད་ཤ་ཡ་ས་ད། ད་རུང་ལྔ་ལྔ་ལྔ། ཉ་གི། ཕོ་ལ་དགའ་དུ་ཡོ་ཧེ་ལ་དགའ། འོ་དེ་ཕོ་ད། གོང་ཁྲོ་པ་དེ་ལ་ད་ཞིག་ཕི་ཁའི་རྒྱ་ཡང་ཐུལ་དཀའ་བ་ཆེ་བོ་ཡང་ཤི་མི་སྣང་བ། ང་དེ་དང་སྐོར། རྒན་ངེད་གཉིས་ད་ཞིག་ཕི་ཁའི་རྒྱ་རྒྱ། ངས་སུ་བརྗེད་དོ། ཆ་སང་འཇོ་འཇོ་འཇོ། ངས་ལྟ་ང་ཟེར་ར་གི། ཆ་སང་འཇོ་དེ་ཡང་ཡོད་སང་། དེ་གོང་ཁྲོ་པ་དེ་ཟེར་གོ། གོང་ཁྲོ་པ་དེ་ངས་རྩ་ཡི་རྒྱག་ག་གོང་ཁྲོ་པ་དེ་ངས་ཕི་ཁའི་རྒྱ་ངའི་ཁྲིམས་ཕ་ཅག་གཙོ་དགོས་མཛོད་དུ་ཁྱེར། ཡ་ང་ཁྱེད་ཁྲིམས་ཕ་གཙོ་དགོས། ཉི་མ་ཨ་ལ་ཚོ་ནེ་མི་སོང་། དངོས་གནས་གྲོང་འདི་ནེ་མི་ཚོ་ལ། ཆ་མདོག་ལ་ཤ་ཟི་གཙང་བ་ཁོར་ཆ་མདོག་ལ། རྒན་མོ་ངེད་གཉིས་གངས་རིན་པོ་ཆེ་སྐོར་ར་འགྲོ་ལེ་ཡིན། ཨ་ཉོ་ཐང་ཆེན་དགའ་ལེ་སློབ་གྲྭ་བ་རྡོར་ནོ་བདག་གི་སྡོད་ཁྱེད་ནོ། མི་མི་ད་ལྟའི་བ་མ། བོད་ཉི་མ་ཨ་ལ་ཚོ་རྗེ། ཆུ་ཨ་ཉོ་པོ་དེ་ཀ་རོ་ཨ་ཉོ་ཆུ་མི་ཛོ་རེད་ད་འོ་ངི་སུ་པན་པོ་རེད། ངས་ངི་གཉིས་རྒྱ་ནི་ངས་བཏང་འདུག་ཉི་མ་ཨ་ལོ་ཚོ་ཟླ་རེ་རེ་ཚ་ཨ་ཉོ་བཏང་མི་སང་གི་ན་ངའི་ཕི་ཀའི་བོད་ཉི་མ་ཨ་ལོ་ཚོ་རྒྱལ་ལོ། ངས་རྒྱལ་ཡ་དེ་ང་ངས་རྒྱལ་ཆོག་ཁྱོད་ན་ཡོད་དེ་ཡ། ལ། འགྲོ་ནི་ཁ་རྒྱལ། ཨ་ཉོ་ནོ་ལྷ་ས་ཡ། ངས་རྒྱལ་ཕ་དེ་ར་ཅི་བཟོ་ཡི་དེ། ཨ་ཉོ་ལྷ་ས་ཁྲིད་ལོ་ལེ་མ་ན་ལྷོ་བྲག་ངོ་གི་རེད་ཆང་དོ། ཨ་ཉོ་ཆེ་ཡ་སང་ལྷོ་བྲག་ངོ་རྒྱུ་ལེ་རེད་དེ་ཕི་ངོ་ཚུ་ས་ཕི་ངོ་ཚུ་ས་གི་ལེ་རེད། ཉིན་རེ་ཟ་མ་ཐེངས་མ་གཉིས་རེ་སྤྲད་གི་རེད། ཞོགས་ཀ་གཅིག་དང་དགོང་མོ་གཅིག་ཉིན་གུང་ཟ་མ་སྤྲད་གི་མ། དོ་ཁུར་མེད་ཚེ་གི་དོ་ཁུར་རྒྱོ། མགོ་པགས་ཙམ། ཨོ་ཡ་གོ་ཟས་ཁྲག་གི་རེད། རྒྱ་ཡིག་དང་རྒྱ་སྐད་ཁོང་ཞུ་བྱེད་གི་བསྡད་ན། ཏིང་ཆི་རེ་རེ་གི་ནང་ནས། མགོ་པགས་ཙམ། ཐེངས་མ་གཉིས་རེ་བཞེས་ཐོག་གི་རེད། ཏིང་ཆི་རེ་རེ་གི་ནང་ནས་མགོ་ཐེངས་མ་གཉིས་རེ་ཁྲག་གི་རེད། ཨོ་ཡ། ཨོ་སོ་སོ་ཚང་མ་དགའ་ལ་གཡོག་ཁྲི་ར་ལོག་སྟེ་བཟོ་འོང་བཟོ་ཟིན་གི་ན། བདག་ཅིག་ཅི་སྡུག་མ་ཚ་མ་བཟོ་ནང་འོང་ངེད་གཉིས་གངས་རིན་པོ་སྐོར་ར་འགྲོ་ལེ། ལོས་ཉི་མ་ལོ་ཐོང་། ཧེ་ཧེ། ཧེ། ཁྱོད་རྩེད་མོ་ཟེར་ནི་མི་ཟེར། དོ་ཁུར་འཇོག་དུ་དོ་ཁུར་མི་ཚུགས་དོ་ཁུར་འཇོག་དུ་མགོ་པགས་ཙམ་མ་མ། དེ་ང་ཕོག་ན། ཁྱོད་ཕོག་ན། ལས་དཀའ་མོ་དེ་རེད་ཡ། ལས་དཀའ་མོ་ཅི། ཤི་མི་རུང་ལ་ཅི་སྤྲད་ཀྱང་ལས་དཀའ། གོང་ཁྲོ་པ་དེ་གོང་ཁྲོ་སྤྲད་གི་དེ་ལས། དེ་ན་སུ་དེ་མི་ཤི་ཆོག་མ་ཆོག་ཕོངས་སོང་ནུ། ལྷ་གཅིག་གི་མཆན་ནུ་ཆོག་བདག་ཙན་མདོག་རེད་ལེ། དངོས་གནས་དྲང་ནི་རེད་ཅེ་ཕན་ལས་མ་དེ་ནི། འདོད་ཆོག་ཁ་རོག་ཆོག་འདོད་རྒྱུ་ཅི་ཀ། ཁ་རོག་ཏུ་ཆུ་བོ་ཟ་མ་འདྲ་བཟོ་རྒྱུ་མཆན་འདྲ་ཟ་རྒྱུ་དུ། ལྷ་གཅིག་གི་ལས་ཀ་དེ་ལས་མདོག་རེད་ལེ། ཟ་མ་འདྲ་ཡ། ཡིན་ས་མི་གི་ཅི་དོ་སྐད་ནས་འདི་ནོ། ད་ངས་ཀྱི་ཁྲི་མ་ཅི་ཞིག་གེ་གེར་ཅི་བྱེད་ན། རྒྱ་ཡོང་གི་དོ་གེ་གི་རྒྱ་ཉི་ཁྲི་མ་ཙོ་ལས་ཀྱི་རིགས་དེ་འདྲ་ཁས་མ་ཁས་ན། ང་། ཤི་ལེ་འོ་མ་ལེ་ཅོག་ཤི་རེ་ལེ། ང་ཚོ་རྒྱུ་ཧོ་ཁ་མེད་མེད་དོ་ཁར་རྒྱུ་ཐུབ་མ་རེད་ཡིད་ཀྱི་ཅི་ཤོ་སི་ལོ་རེད། ང་ད་གོང་ཁྲོ་པ་དེ། ད་ང་གཉིས་དངོས་པོ་འགྲན་བསྡུར་བྱེད་ཡ་དེ་རྒྱབ་རྒྱབ། ང་ཕང་ཐེ་ནོ། ང་ཕང་ཐེ་ནི་ངི་གི་ཁྱེད་བཟའ་ཟླ་ནི་གངས་རིན་པོ་ཆེ་འགྲོ་ས་ངི་ཁྲེས་གོ་བཞག་རྒྱུ་ཡིན་འགྲོ། ངེད་གཉིས་གཉིས་ཀའི་མ་རྒན་རེད་མེད་ཁོ་འགྲོ་མྱངས་མེད། ཅི་བཞག་གི་བཟོ་འགྲོ་ཟེར་ཡིན། ཡ་རྒན་འཇོག་ཡོད་ཚུལ་ཤོག་ཁོ་ད་རེས་སྐར་མ་བཤད་མ་ཚུད་ཡ་མ་ཡིན། སྐར་མ་བཤད་མ་ཚུད་ཡ་མ་ཡིན། ད་ཅི་ཟེར་གི་ལེ་རེད་དེ་སྐར་མ་དུས་ཚོད་སྤྲད་ཡོད་དོ། བོད་ཉི་མ་ལོ་ཚོ་ཁོ་རྫུན་མ་རྩ་རྫོགས་ལེ་མེད། བཅའ་ཁྲིམས་ཀྱི་ཚུལ་དུ་སྔ་མའི་མགོ་ཁ་བ་རེད་ལ་ད་དེ་བཅའ་ཁྲིམས་དེ་རེད་དེ་དེ་དྲན་སྐར་མ་དེ་དང་ཕྱི་སོག་ལ་ཡོད་དེ་དྲན་ཞོར་དུས་ཚོད་ཐུང་འགྲོ་ཚར་སོང་། མ་རེད་རྒན་གི་གནས་བཤད་ཐུབ་གོ་སྔོན་མ་བཅའ་ཁྲིམས་རེད་འདུག་བོད་བ་ཧྲ་བོད་བ་ཧྲ་ཅོ་ཅོ་ཞིག་ཀུ་ཏི་ལ་ཧྲོ་ཐི་ལེའུ་ཧྥན་པེ་ཟེར་ག་རྒན་གི་གི་ང་ཤེས་རྒྱུ་དུ་མ་ཚུད། ད་རེད། བཅའ་ཁྲིམས་འདུག་བོད་བ་ཧྲ་བོད་བ་ཧྲ་ཅོ་ཅོ་ཞིག་དེ་མི་ཤེས་ཐུབ་གོ། མ་རེད་ར་ཚོ་ལས་མ་རེད་དེ་དུ་མི་ད་ཅི་ལབ་དགོས་རེད་དེ། མ་རེད། ཁྱེད་རེ་རེ་བས་དེ་ཨ་ཐེ་ཅག་རྒྱ་དེ་ཧྲ་ནི་ཧྲ་ཟེར་དེ་ཁ་རོ་ཐོང་ནི་དེ་ཐོང་ནི་ཁོ་དེ། ཨ་མེ་ཤོ་ཤི་ཤི་དེ་ཁྱེད་རོ་ཤ་ཚ་མོ་ཅིག་འཇོག་ཅི་དེ་པ་ཏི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 ། ཡ་ཡ་ཡ། ད་སོ་འོ་ཡོད་དེ་མང་ལ། ད་ཤན་ཧྲོ་ཁྲིམས་ཕ་མེད་ཧྲ། ཨ་རོ་ཤི། རྣ་ཆོ་ཁོ་གི་རྣ་ཆོ། ར་ཅི་མ་ཅི་གི་ཅི་ཤོ། ཨ་རི་ཁོ་གི། དངོས་གནས་དྲང་གནས། གི་གི་ལོར་ཤོག་གི་ཁ་ཏོང་ར་ཀི་ཏི་ཏྲ་ཏྲ་ཅི་ཤོ་ར་ཀི་ཏི། ས་ སོང་། རྣ་མཆོག་ཁོ་གི་རྣ་མཆོག་ན་རྣ་མཆོག་རྒྱ་རྒྱ་དེ། ད་ལག་དང་པོ་དེར་མོ་གི་ཅིག་དོ་ཁུར་རེ་རྒྱག་གི་འདུག་རྣ་མཆོག་གཡས་གཡོན་རེ་རྒྱོ། མགོ་ལ་ཁུར་ན་ཞྭ་དེ་གོང་དུ་དགོང་མོ་ཁྱོད་ར་འདྲ་མོ་མོ་བའི་བཙན་གུ་ལེ། མགོ་ལ་གྱོན་གྱི་མི་གདའ། བོད་ཉི་མ་ལོ་ཚོ་མི་གདའ། ཉུང་ཡི་སོང་ཉུང་ཡི་སོང་། དོ་ཁུར་ཡིན། ཨ་མ་ག་ན་གོ་རེ་དགོས། ཏན་ཏན་གཙང་ཨ་ཅག་རམ་ཏན་ཏན་གཙང་། ཉི་མ་འཇོག་ཆོག་གོ། 老师是不是喝多了？哈罗去。 ཨེ་ཁོ་རེ། དངོས་གནས་དྲང་ནས། ཅོ་རེ་རྒད་པོ་དེ་མགོ་སེ་སོང་ལེ་འདྲ་མགོ་ད་རེ། ཨོ་ཕ་ཡ། ཉ་ད་རྫུས། ཕ་ཡ་མོ་ཉོག་དེ་ས་རྒྱ་ཆེ་ཟིག་ན་སོང་། རྗེས་མ་དེ་ཨོ། ག་གི་ལོ་རྗེས་མ་རྗེས་མ་དེ་ན་རག་གི་དེ་ཨོ་ལེ། ཨོ་ཙི་ཙི་ཙི། ཨོ་ཏེ་ཏེ་ཏེ། ཡ། ས་ཆ་ཆེ་ས་སོང་ཙི་ཁོ་རེ། ཅི་ལྟར་ནི་ལེ། པན་ཏེ་གི་ཐོག་པན་ཏེ་གི་ཁོ་གི་པན་ཏེ་པན་ཏེ། འདུག་ས་ཁོ་གི་དུ་ན། ཡ། ཨོ་དེ་གི་དུ་ན་ཕ་ར་ར་ལོང་ལེ་ན་ལོང་ལོ་ས་ད། ལོ་ས་མ་གི་ན་ན་རེ། པ་ངག་ཛོ་ཕ་ཀ་ཀོ། པོ་མོ་ཙོ་ཕ་ཀ་ཀོ། དེ་གི་དུ་ན་པོ་མོ་ཉི་ཙོ་ཕ་ཀ་ཀོ། ཕ་ཀ་ཀོ། ཨོ། ཨོ་ལ་ཀ་ན་ནོ་ཏང་ཀོ་ཙོ་དེ། མགོ་གི་ཚོ་དེ་ཚོ་ན། ད་དེ་དེ། གར། ཚོ་རི་ས་དང་ཚོ་ཁོ་རི་ས་དང་ཚོ་ཁོ་ད། དངོས་གནས་དྲང་ནས་ད་རེས་ད་རེས་ར་མཐའ་ཁ་འཇག་འདུག་རེད་མཐའ་ཁ། རྩ་ཁ་འཇག་ནས་ག་ཡོད། ཡ་ཚོ་ཁ་ཚོ་མགོ་རུ་ཚོ་ལྟ་ཡ་ཅིག་ཚོ། འོ་ཡ་སྤོ་ནང་ལ་ཚུགས། འོ་ཡ་ད་ར་གི་དེ་ངོ་ད། ཁ་མགོ་ཡོད་ཅི་ཨ། ཡ། ངོ་གི་ངོ་རེག་སེ། ད་ཟས་ཀྱི་གཏོང་གི་མེད་ད་ཀྱི་རེད། ཨ་རོ་ཤི། ཁ་སུ་ན་ང་ཁ་ཁ་ང་ལ་རུ་ཙེ་ཁོ་རེ་མ་ཁྲ་བ་ཙེ། སྒོ་ལྕགས་འགྲོ་ཅི་ཞིག་ཁ་བཤད་གི་རེད། བོ་ཆེ་ཙེ་ཁ། ཉི་མོ་ས་ཆེ་འགྲོ་ཧོ་བོ་ཆེ་ཉེ་ཁ། དེ་ང་ད་རེ་ཁྲ་མ་གོང་ཁྲོང་འགྲོ་གི་རེད་གོ། བོད་ཉི་མ་ལོ་ཆུང་རེད། ད་ལྟའི་དགའ་ལས་མ། ར་ཀི་དགའ་ལས་ར་ཀི་ཕ་སྒོ་ཧ་སོང་། འོ་ར། སོ་ཐོང་གི་ན་སོ། ཁྲི་ཕ་ཅི་ཏོང་དུ་ནུ་ཡའོ་རོ་ཁྲི་ཚོ་ཆོ་གོ་ནོ་རི་མི་སི་སལ་འགྲོ་ར་ཀི་རྒྱ་གུ་ཛེའོ་རོ། འཇང་དང་འཇང་ཡོད་རྫོང་མི་དེ་ངའི་ངི་མ་ཉོ་ཧ་ཧ་ཅི་གི་ལེ། བོད་ཉི་མ་ལོ་ཆུང་ཡག་ལེ་རེད། ཁོ་ར་ཨ་རོ་དེ་ཆེ་འགྲོ་ལེ་རེད་དེ་མི་ཡག་ཕྱི་ལ་འགྲོ་རྒྱུ་བཟོ་ཟེར་བ་རེད་རྫས་ཟེར་རེད། ར་སྐད་དེ་གཏན་འཁེལ་ཅི་ཤེས་ཟིག་མ་རེད་དེ་ད་ཁྱེད་ཚོ་ཤེས་ཀྱི། ཉིན་གཅིག་མིན་ཉིན་ར་སྐད་རྒྱོག་བཟོ་ཟིན་གི་ནི་ང་ནི་ཅི་གང་ཐན་ཤ་ཡི་པགས་པ་གང་ན་འཐེན་ན་ན་ར་ར་ཡིན་ཏེ་ཡང་བསྐྱར་བརྗེ་དགོས་ཐུག་ན་འོང་བརྗེ་དགོས་ཐུག་ཧ་ཧ་རེད་ཁྱེད་དེ། དེ་ད་ར་སྐད་མི་ལ་ཅི་བཙལ་བྱེད་ཆོག་གི། དེ་ཤལ་འགྲོ་ཅི་བཟོས་ཟེར་བཟོ་དགོས་ཀྱི། ཡ་ད་རེས་གི་གི་ལོ་ཧྲི་དུ་ཁོང་གིས་ཡང་ཁྲིམས་ཕ་འཛོམས་ཡ། ཨ་སི་ང་ཕོ་ཏྲི་རྩེ་ས་ཤལ་འགྲོ་དགོས་ན་ཇོ་རོང་པོ་ཁྲ་མ་གང་ཁྲོང་འགྲོ་དགོས་ན་ཐག་རིང་པོ་ར་ཡོད་རེད་དེ། འོན་ཏེ་སང་ཁ་མི་འདི་རྒྱ་རྒྱ་རེད་མི་བཞི་ལྔ་ལྔ་དྲུག་ཚ་ཡོད་ས་གི་བོད་འགྲོ་རྩེ་ཆོག་ཕོ་ཏྲི། དེ་མདོ་སོང་ཆེད་དུ་ཕོ་ཏྲི་རྩེ་དུས་མྱི་བཞི་ལྔ་ལྔ་དྲུག་རེ་ཡོད་ས་རྩེ་ཅི་ཟིན་ནི་ཡ། ད་ར་སྐད་རྗེས་ཀྱི་དོན་རེ་ཤར་ངོ་། ར་སྐད་ཨང་། མྱི་དེ་ཐུག་བས། བ་ཡི་ལུག་གི་རེད་ལེ་དེ། ད་ཅི་འདྲ་བཟོ་གི་རེད། ད་ར་ཀི་རྗེས་སོང་རྫོགས་ཤིག་ད་ལེ། མདོ་རྡོ་རྡོ་མ་ མྱི་ཐུག་ས་ལ་འགྲོ། དེ་ནས་མི་མི་ཐུག་ས་བཙལ་རྒྱག་ཆོག་གི། དངོས་གནས་དྲང་གནས་བྱེད་དུ་ཨ་དེ་ལ། ཡ། ཡོང་ཆ་རྗེས་ལས་རེད་ལེ་ཕི་ཁེ། ད་སྔོན་མ་ཁྲིམས་ཕ་ཕ་ཙི་དགྲ་ལས་ཅོ་དེ་ནས་ཞུས་མ་འདུག་ཁྲིམས་ཕ་ཙི་ཡོང་ཕི་ཁེ་ཡོང་ཆ་རྗེས་ལས་རེད། དེ་དུ་གུ་ལྟ། དུ་གུ་ལྟ་མ་ཙ་མི་ཁེ་ཁ་ལ་ཕྱི་མ་ཅ་བོད་ཉི་མ་ལོ་བཟོ་གི། ད་སྔོན་མ་ཁྲིམས་ཕ་ཙི་སོང་ཙི། ཨོ་ཁྲིམས་ཕ་ཙི་འོང་རྫོགས་སུ་མ་མི་ཙི་རྫོགས་སུ་མ་གི་ལེ། ཁྲིམས་ཕ་ཙི་ཚ་དུ་སྐད་ཆ་ཤིག་སོང་སྔ་བས། མི་དུ་གུ་སྤོ་ཕྲུག་ཡོད། ཁྲིམས་ཕ་ཆེ་ཡ་ལ་སྤོ་ཕྲུག་དེ་སྔོན་ལ་བཤད་གི་རེད། སྤོ་ཕྲུག་མིན་ནི་ཆུ་ཙེ་ལས་མི་སྲིད། སྤོ་ཕྲུག་མིན་ནི་ཆུ་མི་ཙེ་ལས་རེད། སྤོ་ཕྲུག་མེད་ན་ར་ཀེ་རྗེས་ལས་མེད། བོད་ཉི་མ། ཨ་འདྲ་གི་མི་སྐྲག་མོ། ར་ཀེ་རྗེས་ཅོག་མ་རེད་འདུག་ཁྲིམས་ཚོགས་ཆེ་ཟ་སོང་ཉིན་གི་ཧོང་པ་རྗེས་ལས་མི་ཚུལ། དེ་ལྟ་གི་ཇོ་ཡ་ལྟ་གི། ལྟ་གི་ར་ཀེ་ནས་རྗེས་ཅོག་མ་རེད་ཕྱིར་འགྲོ་ཅོག་རེད་བོད་ཉི་མ་ལོ་སོང་། ཁྱེད་ཚ་དེ་བྱ་གོང་གྲོགས་མོ་བཟོ་ག་འགི་ལ་ཆེ་གི་ལ། ཁོང་དུ་མ་ལྟ་མི་མོ་ས། ཡ། ད་ཅི་བྱེད་གི་རེད་ར་ཀེ་རྗེས་གི་ལེ་རེད། རྩེད་མོ་རྩེ་ལ་ད་ངས་ཕེ་བོ་འོ་མོ་ཁྲིན་ཚོགས་རེད་ད། ད་ནི་ཁོང་གིས་ཚང་མ་ཡ་ཁྱེད་ཀྱིས་ཚང་མ་གྲུབ་པའི་ཁྱེད་སང་ཤོག་ཁོ་རེ་གི། ཁོང་གིས་ང་བའི་དགོངས་འཇགས་མཐོང་ཞིག་ད་དངོས་གནས་དྲང་གནས་ཁོ་དོ། འདི་ད་འགྲོ་གྲོགས་པོ་བཟོ་མ་ལྟོས་ཟིན་གང་གི་མི་ནོར་དེ་ལས་ཚོང་བ་འདི་ཡ་ཅི་པ་ར། ར་ཀེ་རྗེས་ངོ་བདེན་པ་དེ་ངོ་ནོ་ཕང་སི་ན་རྗེས་བ་ཆི་འདུག་ཡ། མ་ཚ་ཚ་ངས་སི་ཐད་གཏོང་ཡོང་ལ་ཀ་ལ་པི་ཙེ་སྤྲོ་སྣང་འདྲ་མིན་ནི་དངོས་གནས་དྲང་གནས་ཁོ་ཙེ་ཉལ་དོ་ཡི་ད་མི་ཀི་ཏི་ཁ་ཉལ་ཤི་ད། དེ་ཕྱག་ཡིན། སྐྲག་པ་ཆགས་ཡོད། ཨོ་ད་ད་གི། 没事，我的去说的去大哥。 ཡ་དེ་སོན་ད་འདྲ་རྒྱ་མ་དེ་ཅི་འདུག་དེ་སོན་སེ་སིང་ད། ངས་ཉི་མ་ལ་ཚོ་བ་དེ་ཅི་ཤོད་དེ་ཅི། ད་ལ་འགྲོ་ད་རེ་ང་ཡོད་མ་ཙམ་མོ། ཁྱེད་ལ་མ་ཡོང་ཆུ་སྨྱོ་ལ་མ་ལེ། བོད་སལ་རྒྱ་ན་ཆུ་ལ་རེ་ལ་ཡ་རྒྱ་བོད་སལ་རྒྱ། ག་རེ། ཨ་འགྲོ་རོ་ཆོག་ཁོ་རེ་ཁོ་རེ་ཚོ་ཉན་ན་ཅིའོ། ང་ཁྲང་ཧྥ་ཙེ་ཡེ་ཆུང་དུ་སྐད་ཆ་སྔུན་ལ་སྐད་ཆ་སྔུན་ལ་མ་ཟ་བས་ཅི་མེའོ། དོན་འདི་སུ་ཐོག་གི་དེ་གི་ལ་ར་ཀི་ཅན་ཕ་གིལ་ཇོ། ཡ་ཡ་ཡ། ངས་ཙེ་ཞིག་རྗེ་གོ་ལ་ཡོད་ཁ་ཙ་ཧ། ཁ་པ་ཕི་ཏེ་གི་སང་གི། ཡོ་རོམ་པོ་ངོ་མ་ཁི། སྤྲོ་མ་ལ། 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 ཡ། ཡོ་རོམ་པོ་རྗེ་ཚར་ཉེ་ཉེ་རྗེ་ཚར་གོ། ཉེ་ཉེ་རྗེ་ཚར་གོ་ད་ཉེ་སོང་ཧ་གི་རེད། ཡ། ཅི་ཅི་ཅི་ད་ཁྲི་ཚོགས་ཆེ་ཙེ་རེད་མ་མ། ངེད་ཀྱི་ན་ད་ས་རྒྱ་དེ་ཆ་དེ་བ་ལ་ངེད་ཀྱི་གོང་ད། རེད་རེད་ད་དེ་ཉི་རིགས་འདྲ་ཞིག་བཟོས་བསྡད་རེད་ཅེ། ཁུ་ཀྲུ་སེམས་དུ་གི་འོ་ཁུ་ལོ་ཅི་ཁུ་འདུག་འོ་ཅི་པོ་ད་ཁོ་མ་འདུག་ཅི་རེད་ཅི་རེད་ནི་ཅི་ལ་བ། ཐེངས་འདི་ཚོ་ཁུ་ཡོད་ཟེར། ཉི་ཆུ་ཏོག་ཁ་ཉན་འདུག་ད་ཅི་ད་སྐད་རྗེ་ཁེ་རྗེ་ཁེ་ནི་མི་ན་མ་ནི་བོད་ཆུ་སང་གི་ལ་གྲོགས་རྒན། ད་ཅི་འདུག་རེད་གོ་སློབ་སྦྱོང་བྱེད་ཆོག་ས་ཡོད་རེད། 来，你口香糖说了。不好意思。多少钱？口香糖就买你那捉龙子，这个你嘛。先给了20。 是吧？ 他 གྲོང་ཚ་ངོ་མ་རྩེ་ཡི་ལོ་ཇོ་བོ་རིན་པོ་ཆེ་དེ་འདི་རེད་འདི། དངོས་གནས་དྲང་གནས་ཁོ་རྩེ་རེད་ཨ། དེ་ཚོ་བྲིས་ཡོང་ན་འགྱོད་པ་མ་ཚ་འོ་ས་འོ་མ། ཇོ་བོ་རིན་པོ་མ། ད་ལ་ཁོང་སང་ག་མཉམ་པའི་མཛོ་ཆོ་རེད་ལེ། རེད་རེད། ངས་མི་ཤེས་ཁོ་ཉི་མ་ལ་ཁོ་ཉི་མ་སྐྱིད་དེ། ག་རེ་ཟེར། ག་རེ་ག་རེ། ཁྱོད་ངོ་ཤེས་དེ་མ་ཡིན་མ་འདྲ་ཟེར། འཛོམས་ལས་ཁ་མི་ཤེས་ང་ཚོས་ཤེས་དགོས་ཟེར། ཨོ་ཤེས་ཤེས་ཤེས། ཅི་ཤེས་ངས་མི་ཤེས། ག་རེ། ཁ་ཀར། ཁ་ཨ་ར་ར། ཨ་ར་ར་རྫོགས་རེའོ། 阿嫂，你看镜头那转呀。哦，好好好，谢谢。好好，谢谢谢谢。 ཨ་ར་ར་རྫོགས་རེའོ། 跟其他朋友说话。声音大一点哦，声音大一点哦，啊啦啦叫的时候声音大一点。你们两个互相避免下，阿桑的这个。 好，等一下啊。 这个阿桑避免些。 ཨོ་ད་རེད་དེ། ད་རེད་དེ། 等一下，等一下啊！ ཡོད་ཉན་ཡོད་ལེ། གསུམ། བཞི། བཞི། 可以可以可以，他中间不能顺走。 好。 多少？ 不好意思啊，我在做惩罚。西藏的，在做惩罚。好。 如果那么你妈这俺写的是看多久了？你妈打扰俺懂呢。 ག་རེ། ཚང་མ་ག་རེ་སྔོན་མ་ནས་རྒྱག་རོགས་བྱེད་དུ་ཁ། འཇོན་དང་འཇོན་ཡིན་ད་མི་གི། སྔོན་མ་ནས་རྒྱག་རོགས་བྱེད་སྔོན་མ། སྔོན་མ་ནས་རྒྱག་རོགས་བྱེད་ཚེ་རིང་གི་ནས་སྔོན་མ་ནས་རྒྱག་རོགས་བྱེད། ཕུ་རུ་སྐད་ཆ་པའི་གདོང་། མ་ཏོ་གོ་ལེ་མ་ཏོ་གོ་ལེ། མ་ང་ཚ་ཡོད་ས་བཙལ་དོ། ཨོ་ཡ། ལོ་གསར་གི། ད་ཕུ་ན་སོན་ཙེ། སྒོ་རྩ་ཕུ་ན་སོན། ད་ནང་ལུས་སོང་སྐད་རྗེས་ལས་མི་དགའ་ད་ཆེ་སོ་ད་དགའ་འདི་འདྲ་ཞིག་འདུག་ང་ཙེ་སང་སང་གོ། ཙེ་ཙེ་འཇོ་རོགས། ཡ། ཨ་ཅིག་ཏུ་ཨ། ཨ་ན་ད་ལེ་མོ་ཡིན་ང་ཟེར། ད་ལེ། ཨོ་ཕུ་ན་སོན་ཙེ་ཕོར་ཕུ་ན། ཨོ་ཡ་ཧ་ཧ་ཧ། ཨ་ར་ར། ཁྱོད་ཚོ། ད་སོན་ཙེ་ཕུ་ན་སོན་སྐད་ཡ་ཅོ་ཨ་ར་ར་རྫུ། ཁ་པར་འཇུ་མོ་ལོ་ད། ཁ་པར་དེ་ལ་ཟན་རུ་རྫུ། གེ་ཨ་དེ་ཤང་། ཨ་འདི་འཇུ་ར་ཤི་སེ་ང་། ཨོང་ཏུ་ཏན་ཏན་ཀོང་ཀྲོ་ཨ་ཅར། ད་ཙེ་ཙེ་ཙེ། ཨ་ར་ར། བོད་ཉི་མ་ཨ་ལོ་ཚོ་རེད་མ་དེ་ཨ་རེད་མ་དེ་ཨེ། ཨ་ར་ར་མི་འགྲོ་ཅི་མ་ཟེར། དེ་དེ་ད་ཀོ་སིང་ནི། ཉི་མ་ཨ་ལོ་ཚོ་མ་ཟེར། ས་མ་ཚོ་ཙེ་མ་ཐེའོ། ད་སོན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 ་ད་རུང་གདེང་ཙེ་གདེང་ཙེ་ཨ་ར་ར་རྫུ། ཨ་ར་ར་རྫུ་ཨ་ར་ར། གདེང་གདེང་གདེང་། ཚང་མ་ག་ལ་ཉི་མ་མེད་ཀྱང་། ངན་ངན་ཕུ་འདི་ཁ་དོག་གྲོགས་བརྗོད་མ་ཐོག་བོད་ཉི་མ་ལ། ཡང་ཁ་དོག་ཡ། ང་ཡག་པོ་ཚུད་ན་ད་སོན་འཇོན་ད་ལ་ཞིག་ཤི་ལ། ཨ་ད་ཤི་ལ་སོན། རྒྱལ་སྤྱིའི་རིགས་ས་མི་གོ་ཡ། ཁྱོད་གཉིས་རིགས་ཀྱི་མི་གི་ཟེར་ལེ་ཨ་ཚ་ཚ་རྫུས་རོ། ཤི་ན་ན་གི་དེ་འགའ་ང་མ་ཚ་རིགས་ས་མི་འགའ། ཨ་ཚ་ཚ་ད་བ་གུ་དུ་ན་ཤི་ད། སྲིད་ཀྱི་རེད་ཅེ་དང་། ད་ང་བཙལ་ན། རྫུས་རྫུས་ཨ་ཚ་ཚ་རྫུས་15་ཚེས་15། མ་ཧྲ། མ་ཧྲ་གང་མ། ཨ་ཚ་ཚ་ཨ་ཚ་ཚ་ཨ་ཚ་ཚ་ཨ་ཚ་ཚ། ཤེས་ཤེས། ཨ་ཚ་ཚ་ཨ་ཚ་ཚ། 走了啊。ད་འཇོན་ད་ལྷ་ཞིག་ལ་ནི་ས་ཁུལ་ལུང་ཁུལ་ཅིག་ལ་བསྡད་སྡོད་ས་ད་ཅིག་འགྲོ་སྡོད་ས་ཡོད་ས་མེད་ད། ཚང་མ་དོ་ཁུར་བཟོ་གི་ཁ་ཁ་ཁ། ཚང་མ་ག་ལེ་སྙིང་མ་མང་ཙམ་ནས་བཞག་རོགས་ཁ་དྲོ་ལོ་ཅན་སྙིང་མ་མང་ཙམ་ནས་བཞག་རོགས། དེ་ནས་ཁྱེད་རྣམ་པ་ཚང་མ་ག་ལེ་རྒྱ་ཡིག་དང་།